གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། གླེང་སྟེགས་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་ཡིན་ན་དེ་རིང་གི་གོམ་སྟབས་གསར་བ་ཞེས་པའི་ལེའུ་འདི་ནང་དུ། ང་ཚོས་གློག་བརྙན་གཙོ་བྱས་ཏེ་དང་ངས་སྨྱན་སྦྱོར་གྱི་བྱ་བ་སྒྲུབ་བཞིན་པའི་ན་གཞོན་སྐོར་ཞིག་དང་ལྷན་དུ། ད་ང་ཚོས་ལས་རིགས་གསར་གཏོད་ཀྱི་སྐོར་འདི་ནས་གླེང་མོལ་བྱེད། དེ་ཡིན་ན་ཐོག་མར་ཁོང་རྣམ་པ་གི་ངོ་སྤྲོད་མདོར་བསྡུས་ཟིག་ང་ཚོས་མཉམ་དུ་ཞིག་ལྟ། མཚོ་སྔོན་འོད་སྲུང་རིག་གནས་སྨྱན་བྱད་ཚད་ཡོད་སྤྱི་གཉེར་ཁང་ནི། སྨྱན་བྱད་ལས་རིགས་ལ་དོན་གཉེར་ཡོད་པའི་ན་གཞོན་སྐོར་ཞིག་གིས་གསར་དུ་བཙུགས་པ་ཡིན་ལ། ད་ལྟའི་བར་དུ་རྒྱལ་སྤྱིའི་མཉམ་ལས་ལས་གཞིའི་གློག་བརྙན་མེ་ཏོག་དཀར་པོ་དང་། ཀྲུང་དབྱང་བརྙན་འཕྲིན་ཁང་གི་གསར་བརྙན་འབྲེལ་ལམ་ལེ་ཚན་དང་མཉམ་འབྲེལ་བྱས་པའི་དངོས་བཤུས་ལེ་ཚན། གཙང་གསུམ་སྲུང་སྐྱོབ་པ་སོགས་གཙོ་གནད་ལས་གཞི་མང་པོ་ཡོངས་འགྲུབ་བྱས། གློག་བརྙན་མེ་ཏོག་དཀར་པོ་ལ་རྒྱལ་ནང་གཙོ་བྱས་ཉི་ཧོང་དང་ཁོ་རེ་ཡ། ཡོ་རོབ་སོགས་ནས་འཛམ་གླིང་གི་སྐད་གྲགས་ཆོད་པའི་གློག་བརྙན་དུས་ཆེན་10་ལྷག་ནས་དགའ་བསུ་དང་བྱ་དགའི་གྲུབ་འབྲས་མི་ཉུང་བ་ཐོབ་ཡོད། ད་ལྟའི་བར་དུ་ལས་ཁུངས་དང་ཚོགས་པ་མི་སྒེར་སོགས་ལ་བརྙན་ཕབ་དང་ལས་གཞི་འཆར་འགོད་སོགས་བྱ་བ་མང་པོ་བསྒྲུབས་ཡོད་ལ། ཆེད་ལས་ཀྱི་ལག་རྩལ་དང་ཞབས་ཕྱིའི་རྣམ་འགྱུར། ལས་རིགས་ཀྱི་བྱང་ཚད་སོགས་ལ་ལང་ཚོའི་དཔལ་གྱིས་ཕྱུག་ཡོད། རེད། ད་དེ་ན་འདི་ན་ནིང་2020་ལོ་ར། དེ་ད་ཁྱེད་ཆོའི་གློག་བརྙན་བརྩམས་ཆོས་མེ་ཏོག་དཀར་པོ། དེ་འདི་གཏོང་སྒོ་རི་ད་ཚོ་ཡང་ཨ་ཆུ་ཅིག་ཐུག་ནི་རེད། དེ་འདི་ན་འདི་ད་ཐེངས་འདིའི་གོམ་སྟབས་གསར་བ་ཟེར་ནོ་ལེའུ་འདིའི་ནང་མང་ཆེ་བ་ད་ང་ཚོས་གདན་འདྲེན་བྱེད་རྒྱུ་གི་སྐུ་མགྲོན་དེ་ན་གཞོན་ཏག་ཏག་ཡིན། དེ་ཡིན་དང་ན་འདི་ད་ད་སྐབས་ཡིན་གྱི་ན་རང་རང་གི་ལས་རིགས་གསར་གཏོད་ཡེད་རྒྱུ་འདི་ཡིན་ན་ཆོག་གི། ཡང་ན་ལས་རིགས་གསར་བ་གཉེར་རྒྱུ། སྒེར་གི་སྒྲུབ་རྒྱུ་འདི་ད་ང་ཚོ་ཅིག་མང་ང་ཟིག་གི་ཁ་ཕྱོགས་ཟིག་གི་གྱུར་འདུག་གི་རེད། དེ་ཡིན་དང་ན་འདི་ད་ལེའུ་རེ་རེ་གི་ནང་དུ་ངས་དྲི་བ་གཅིག་ཁ་ཚང་འདྲ་འདྲ་ཡིན་ནས་འདྲི་གི་ཡོད། ད་ལྟ་གང་རེད་ཟེར་ན་རང་རང་གི་ཅིག་སྒེར་གི་འདི་མོ་ཟིག་ལས་རྒྱུ་གི་ཀུན་སློང་ར་དམིགས་ཡུལ་ཟེར་ན་ཆོག་གི། བསམ་བློ་འདི་ཆི་ཡི་སྐྱེས་ནས་ན་དེ་ཡང་རྣམ་པ་ཚོས་རེ་རེ་བཞིན་དུ་ཅིག་རང་རང་གི་བསམ་ཚུལ་ཙམ་ཟིག་བརྗོད་ན། ང་མྱིང་ང་རིན་ཆེན་རྡོ་རྗེ་ཟེར། ཕ་ཡུལ་རེབ་གོང་ཆུ་མ་གི་ཡིན། ད་2008་གི་ལོ་སློབ་གྲྭ་ཆེན་མོ་མཐར་ཕྱིན་ནི་རེད། རེད། 2008་གི་ལོ་སློབ་གྲྭ་ཆེན་མོ་མཐར་ཕྱིན་ནས། ཐོག་དང་པོ་འདི་སི་ཁྲོན་ན་དགེ་རྒན་ནས་སོང་བ་རེད། དགེ་རྒན་ནས་སོང་ངས་ད་དགེ་རྒན་གི་ལས་རིགས་འདི་གཉེར་རེ་ཟླ་བ་ཁ་ཤས་རིང་དེ་ཞིག་བལྟས་ན་ད་རང་གི་ཆི་ཟེར་དགོས་ནི་རེད། ད་དགེ་རྒན་གི་ལས་གནས་འདི་ཅིག་དེ་འདྲ་ཅིག་མི་འཚམ་ནས་དེ་མོ་གི་ཚོར་བ་ཟིག་བྱུང་ཐལ། ད་སོང་བྱུང་ནོ་ཞིག་ནས་ད་ལྷག་ཏུ་ད་ད་བར་གི་ཆི་ཟེར་དགོས་ནི་རེད། སྤྱི་ཚོགས་གི་འཕེལ་འགྱུར་ཟེར་ན་ཆོག་གི། སྤྱི་ཚོགས་གི་འགྲོ་སྟངས་འདིའི་ནང་ནས་ལས་རིགས་གསར་སྐྲུན་ཟེར་ནོ་འདི་གི་རླབས་རྒྱུན་འདི་སོ་མ་དར་དགོས་ནི་ཟིག་རེད། རེད་རེད། ད་དེའི་ནང་ནས་རང་གི་ཞིག་དགའ་ཕྱོགས། བརྙན་འཕྲིན་འདྲ་འདི་གི་ལས་རིགས་འདི་ཙིག་ཙིག་སྤྲོ་བ་ཡོང་ནི་དེ་མོ་ཟིག་རེད། རེད་རེད། དེ་ནས་ད་2018་གི་ཟླ་བ་དགུ་བ། འདི་2008་གི་ཟླ་བ་དགུ་བ་འདི་ནས་བཟུང་སྟེ་ཆི་ཟེར་དགོས་ནི་རེད། ད་ལས་གནས་དེ་ནས་བུད་ལས་ད་ག་ལས་ད་ཅོ་བརྙན་འཕྲིན་གི་ལས་རིགས་འདིའི་ནང་ཡོང་ནི་རེད། རེད། ད་འདིའི་ནང་ནས་དེ་ནས་བཟུང་སྟེ་ད་ཆི་ཟེར་དགོས་ནི་འདི་ད་ཐོག་མར་སྐད་སྦྱོར་གི་ལས་ཀ་དེ་ལས། ད་དེའི་གཞུག་ནས་རིམ་པ་བཞིན་དུ་ད་དེ་བརྙན་འཕྲིན་གི་ལས་ཀ་འདྲ་མི་འདྲ་དེའི་ནང་ཞུགས་ད་དེ་ཡོང་ནི་རེད། རེད་རེད། ཁྱེད་གཉིས་ཀྱིས། རེད། ང་མཚོན་ན་2013་གི་ལོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་ནས་མཐར་ཕྱིན་ཟིག་མོ། དེ་ནས་2009་གི་ལོ་དང་པོ་སློབ་གྲྭ་ཆེན་མོ་ནང་ཡོང་། དེ་ནས་ཅིག་དང་པོ་པར་ལེན་རྒྱུ་སྤྲོ་བ་བྱུང་། དེའི་གཞུག་ནས་ཡང་བརྙན་ལེན་རྒྱུ་སྤྲོ་བ་བྱུང་། དེ་མོ་གི་རང་སྦྱོང་གི་གོ་རིམ་ཟིག་བརྒྱུད་ནོ་གི་གཞུག་ནས། རང་གི་སེམས་ནས་ད་ཅིག་ཡིན་གཅིག་མིན་གཉིས་རང་གི་སློབ་སྦྱོང་ཡིན་ནོ་འདི་ལག་ལེན་ན་བསྟར་དགོས་ཟེར་ནས། སློབ་ཆེན་ན་ཡོད་དུས་ད་ལོ་རིམ་གཉིས་པ་གི་སློབ་སྐབས་སྨད་ནས་མ་གི་དཔའ་བོ་ལུང་པ་ཟེར་ནས་དེ་མོ་གི་གློག་བརྙན་ཟིག་གི་འགོ་བརྩམས། དེ་ནས་དེ་ལས་ཚར་རེད། ད་དེ་མོ་ཟིག་མཐར་ཕྱིན་དགོས་དུས་ག་དེ་མོ་ཟིག་དེའི་གཞུག་ནས་ད་མཐར་ཕྱིན་ནས་ཚར་ནོ་གི་གཞུག་ནས་མ་གི་ད་ཅིག་ཡང་འདིའི་སྐོར་གི་མུ་མཐུད་དུ་ལས། དེ་མོ་ཡི་ལས་ཁྱེར་སོང་། ད་སྤྱིར་བཏང་གི་བྱུང་མ་གཞི་ནས་ལས་རིགས་གཞན་པ་ར་རང་གི་དགའ་ནི་ཡོད་ཡོད་གི་ར། ཡིན་ན་ར་ཕལ་ཆེར་གློག་བརྙན་ན་དགའ་དགའ་གི་འདི་མོ་ཟིག་ཕལ་ཆེར་དགའ་རྒྱུ་དཀའ་ནི་དེ་མོ་ཟིག་རྒྱུ་མཚན་དེ་གང་གི་ད་ཡང་གཞུང་གི་བྱ་བ་ཡིན་ན་ཆོག་གི། ཅིག་གཏན་འཇགས་གི་རྒྱུགས་སྤེལ་རྒྱུ་གཞན་པོ་དེ་མོ་གཅིག་ར་མ་སྤྲད་ལ། ད་ད་ལྟ་གི་བར་དུ་ད་གློག་བརྙན་ཏག་ཏག་ལས་ནས་ཡོང་ནི་དེ་མོ་ཟིག་རེད་རེད། ཁྱོད་ཆེད་ལས་ར་ད་ཆི་ཟིག་རེད། ང་མྱིང་ང་ལྷ་འབྲུག་ཚེ་དབྱངས་ཟེར། འདི་ཕ་ཡུལ་ན་འདི་རེབ་གོང་ཆུ་མ་གི་ཡིན། ད་ནི་སློབ་གྲྭ་ན་འདི་2016་གི་ལོ་འདི་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ནས་ཞིབ་འཇུག་སློབ་མ་མཐར་ཕྱིན། ད་ནི་མཐར་ཕྱིན་ནོ་གི་ལོ་དེ་ད་གི་འདི་པེ་ཅིང་གི་འདི་ཅིང་གུའི་སློབ་གྲྭ་ཟིག་ནས་འདི་ད་UIS་གོ་ནོ་ཆེད་ལས་དེ་བཏོན་ནས། ད་ནི་2017་གི་ལོ་ད་ནི་སློབ་མཐར་ཕྱིན་ནས། ད་རྗེས་མ་ང་ཚོ་ཚོགས་པ་འདི་དང་འཕྲད། ད་ནི་ད་མཉམ་དུ་ད་ལྟ་གི་གློག་བརྙན་གི་ལས་ཀ་འདི་ལས་ཞོར་དུ་གཙོ་བོ་ཇུས་འགོད་གི་ལས་ཀ་ལས་གོ་ནོ་དེ་མོ་ཟིག་ད་ནི་ད་འདི་ཚོགས་པ་འདི་ནང་ནས་བྱེ་བྲག་གི་ད་གློག་བརྙན་གི་ཁྱབ་ཁོངས་ནང་ནས་ལས་ཀ་ལ་ཀ་ནི་ད་ཆི་ལས་དགོས་ཟེར་ན། ད་འདི་ཁུ་གི་གློག་བརྙན་གི་ཚོན་མདོག་བསྒྱུར་རྒྱུ་དང་། དེ་ནས་གློག་བརྙན་གི་སྒྲིག་སྦྱོར་ཕན་གི་ད་ཆི་ཟེར་གོ་ནི་རེད། ཁུ་གི་ཀ་གི་ལ་ཀ་གི་ཁུ་གི་འདི་བརྙན་གི་ལ་ཀ་བརྙན་ངོས་གི་ཁུ་གི་ཡི་གེ་དང་། དེ་ནས་རི་མོ་ལ་སོགས་པ་འདི་ཆ་ཚང་བཟོ་གོ་ནོ་དེ་མོ་ཟིག་ དེ་ཡིན་ཅིག་ད་འདི་ལས་ཁུངས་ནང་ན་གཙོ་བོ་འདི་ཇུས་འགོད་གི་ལས་ཀ་ད། ད་ལྟ་གི་UI་དང་འབྲེལ་བ་ཡོད་པ། དེ་ནས་གཞན་དག་གི་ངོས་སྙོམས་ཇུས་འགོད་ཀྱི་སྒང་ནས་པར་ངོས་ཇུས་འགོད་དང་དེ་ནས་ད་གི་མཚོན་རྟགས་ལ་སོགས་པ་འདི་ཚང་མ་བཟོ་གོ་ནོ་དེ་མོ་ཟིག་རེད། རང་ས་གི་ཆེད་ལས་སྦྱངས་ངེ་སློབ་གྲྭ་ཆེན་མོ་ནས་ཚང་མ་མཐར་ཕྱིན་ཡོང་ནི་རེད་མོ། རེད། དེ་ནས་ད་ལྟ་བར་སྤྱི་ཚོགས་ནང་དུ་ར་ཆི་ཟེར་གོ་ནི་རེད། ད་ལས་ཀ་ལས་རིགས་གསར་སྐྲུན་ན་ཆོག་གི། འདིའི་སྤྱི་ཚོགས་ནང་སྒང་བུད་བསྡད་ནི་ཞིག་མང་ཡོད་གི། ད་ལས་རིགས་གཅིག་ཡིན་ན་མྱི་གཅིག་གི་ཡོངས་འགྲུབ་ཡེད་ཐུབ་ནི་ངེས་པ་མེད་གི་ད། རེད་རེད། དེ་ན་ད་སྟོབས་ཤུགས་མང་པོ་ཟིག་ཕྱོགས་གཅིག་ག་བསྡུས་བཏང་ན་ད་ལས་རིགས་ཡག་པོ་ཟིག་འཁྱོངས་ནི། ད་དེ་མོ་ཟིག་རེད། ཡ་ད་ང་ཆོ་ཡིན་གྱི་ན་ད་ང་རང་གི་མཚོན་ན་ད་དེའི་སྐབས་དེ་ཆི་ཟེར་གོ་ནི་རེད། ད་དོ་དམ་གི་སྐོར་འདི་ཟིག་སྤྲོ་བ་ཡོད་ནི་དགའ་སྤྲོ་ཡོད་ནི་དེ་རེད། དེ་ཡང་གཅིག་གི་ང་ཆོ་ད་ཁི་གཉིས་ཀ་ལྟ་བུ་མཚོན་ན་གཅིག་གི་ནང་ནས་གློག་བརྙན་གི་འཁྲབ་ཁྲིད་དྲ་འདི་གི་སྐོར་ར་ཡང་ཁིར་གི་དེ་འཇོན་ནི། ཁིར་གི་དེ་གི་ཆེད་ལས་ར་དེ་སྦྱངས་ནི་དེ་རེད། ད་ཁིར་གི་རྒན་ལྷ་འབྲུག་ཁིར་གི་ལྟ་བུ་མཚོན་ན་ཇུས་འགོད་གི་སྐོར་ར་སྦྱངས་ནི། རེད་རེད། ད་འདི་ན་ད་ཆི་ཟེར་གོ་ནི་རེད། ད་ང་ཆོ་གི་ད་ལྟ་གི་ལས་རིགས་སྨྱན་སྦྱོར་གི་ལས་རིགས་འདིའི་ནང་ནས་མེད་དུ་མི་རུང་བ་གསུམ། ད་འདི་ཆོ་གསུམ་ཀོ་མེད་དུ་མི་རུང་བ་གསུམ་རེད་ད། རེད་རེད། འདི་མཉམ་འབྲེལ་ཡེད་བཏང་ན་ཆི་ཟེར་གོ་ནི་རེད། ད་ལས་རིགས་ཟིག་ལས་རིགས་གཅིག་གི་ནང་གི་ལས་ཀ་གཅིག་ད་སྤུས་གཙང་གཙང་མ་ཡིན་ལས་ཆི་ཟེར་གོ་ནི་རེད། ད་གཅིག་གཅིག་སྐྱ་མ་ཐུབ་པ་ཟེར་གོ་ནི་རེད། ཡག་པ་ལས་འཁྱོངས་ནི་རྒྱུ་མཚན་དེ་མོ་ཟིག་རེད་ཡ། རེད། དེ་གི་དབང་གིས་ད་ཆི་ཟེར་གོ་ནི་རེད། ད་གཅིག་ཡིན་གྱི་ན་ང་ཆོ་ཡིན་ན་ཡུལ་ཕྱོགས་གཅིག་རེད་ད། གཅིག་གཅིག་ཆུང་འདྲིས་ནི་མ་གི་ལྷ་ན་ལག་འཁྱོངས་ནི་རེད། རེད། གཅིག་གཅིག་གི་རྒྱུ་མཚན་ནི་དེ་ཤེས་གི། ང་ཚོ་གཅིག་ཆུང་སྐྱེས་ཆུང་གྲོགས། ཨོ་ཆུང་སྐྱེས་ཆུང་གྲོགས་རེད། ད་ནི་འོར་གི་ཕྱིར་རང་ན་ཆི་ཟེར་གོ་ནི་རེད། ད་རང་རང་གི་ཆེད་ལས་འདིའི་གྲངས་ཤིག་ནི་རང་གི་ཆི་ཟེར་གོ་ནི་རེད། དགའ་ཕྱོགས་ཡོད་གི་འཇོན་པོ་ཡོད་གི། དེའི་རྒྱུ་རྐྱེན་གི་ད་ཚོགས་པ་གཅིག་དྲངས་རྒྱུ་མཚན་དེ་མོ་ཟིག་རེད། རེད་རེད། དེས་ན་འདི་ད་ཁྱེད་ཆོའི་ཆེད་ལས་མ་འདྲ་བ་གསུམ་འདི་ཡིན་གྱི་ན་མཉམ་འབྲེལ་བྱས་ད་བཏང་ཚོགས་པ་ཟིག་གྲུབ་གི། དེ་ལྟ་ན་ཁྱེད་ཆོས་མཉམ་འབྲེལ་བྱས་ད་བཏང་ཐེངས་དང་པོ་གི་ཆི་ཟེར་གོ་ན་བརྩམས་ཆོས་ཡིན་ན་འདྲ་ཅིག་ཆེས་ལེགས་འགྲུབ་བྱུང་ནོ་དེ་གང་རེད། ད་2017་ལོ། ད་ང་ཆོ་གི་ད་སྔ་གི་ད་ལྟ་གི་ཚོགས་པ་ནི་2017་ལོ་བཙུགས་ནི་རེད་མོ། ཡ་རེད། 2017་ལོ་བཙུགས་ནས་བཟུང་སྟེ་ད་ང་ཆོ་ལས་ཀ་འགོ་རྩོམ་ནོ་ད་ན་ནིང་ད་ཆི་ཟེར་གོ་ནི་རེད། རྒྱལ་སྤྱི་གི་སྟེང་ང་ཞིག་གི་གྲུབ་འབྲས་འདྲ་བོ་བྱུང་ནོ་མེ་ཏོག་དཀར་པོ་ཟེར་གོ་ནོ་དངོས་གཞི་གི་གློག་བརྙན་དེ་རེད། ད་དངོས་གཞི་གི་གློག་བརྙན་དེ་ཡིན་ན་ད་ཐོག་མ་ནས་འགོ་བརྩམས་དུས་ནས་མ་གི་ད་ཆི་ཟེར་གོ་ནི་རང་རང་གི་ལས་ཀ་དེ་རང་རང་གི་ཆི་ཟེར་གོ་ནི་སྐྱ་མ་ཐུབ་པ་གང་གི་དེ་མ་ར་སྒྲུབ་ཡོང་ནི་རེད། ད་སྒྲུབ་ཡོང་ན་ད་གཞན་པ་དང་ཆི་ཟེར་གོ་ནི་རེད། མ་འདྲ་ས་གཅིག་གོ་ནོ་ད་གློག་བརྙན་ཁུར་གི་ཚད་སྤུས་ཀ། རེད། དེ་ད་དེའི་གཡས་གཡོན་གི་བྱ་བ་ཡོངས་རྫོགས་པ་ད་ཆི་ཟེར་གོ་ནི་རེད། ད་ཆེད་ལས་གི་རྣམ་པ་ཅན་དུ་ཐོན་ཐུབ་ཀྱི་ཡ། ད་ང་ཆོ་མཚོན་ན་ཞིག་གི་གྲུབ་འབྲས་ཡོད་པར་བསམ་ད། ད་སྤྱིར་བཏང་ང་ཚོས་ལས་རིགས་གསར་གཏོད་ཟེར་ན་ཟེར་ན་མ་ཟེར་ན་རང་གི་འཚོ་བ་ཟིག་ཐོག་མར་བཀོད་སྒྲིག་བྱ་རྒྱུ་ར། ད་དོ་ཁོ་ང་ཚོ་མྱི་སུ་ཡིན་ན་ར་རང་རང་གི་ཆི་ཟེར་གོ་ན་དམིགས་ཡུལ་དང་པོ་མོ་དེ་རེད། དེའི་སྒང་དེའི་རྨང་གཞི་གི་སྟེང་ནས་ད་གཟོད་ཡིན་ན་ད་ང་ཚོ་རང་རང་གི་ཡང་ཅིག་རེ་བ་བཞིན་དུ་བྱ་བ་གཞན་པ་ཟིག་སྒྲུབ་རྒྱུ་དགའ་ཕྱོགས་བཞིན་དུ་དེ་མོ་ཟིག་ར། དེ་ཡིན་ད་ན་ཁྱེད་རང་ཚོས་འདི་ཤེས་གློག་བརྙན་འདྲ་སྨྱན་སྦྱོར་གི་བྱ་བ་འདི་སྒྲུབ་ན། ལྷག་པར་དུ་གློག་བརྙན་ལྟ་བུ་ཟིག་ཡིན་གྱི་ན་ང་ཚོས་ད་ཆི་ཟེར་གོ་ན་བོད་ཀྱི་གློག་བརྙན་གི་མདུན་ལམ་ན་འགྲོ་འདི་ཅིག་གཞན་དང་བསྡུར་ན། ལྷག་པར་དུ་ཡིན་གྱི་ན་ང་ཚོ་ཚོང་ར་གི་མདུན་ལམ་འདི་ཞེ་གི་ཆུང་ནི་དེ་མོ་ཟིག་རེད། དེ་ཡིན་ད་ན་ཁྱེད་ཆོས་དེའི་ཕྱོགས་ནས་བསམ་བློ་བཏང་མྱོང་། དཔེ་འཇོག་གྱི་ན་ད་གློག་བརྙན་ཟིག་གི་སྟེང་འགྲོ་སོང་བཏང་། དེ་ནས་ཕྱིར་ར་རང་གི་ཁེ་ཕན་ཟིག་ལོན་དགོས་གི་རེད། དེའི་ཁྲོམ་ར་གི་གནས་ཚད་འདི་ཆི་མོ་ཟིག་རེད། ང་རང་ཉིད་ལ་མཚོན་ན་ཆི་ཟེར་གོ་ནི་རེད། འཁྲབ་ཁྲིད་ཀྱི་ངོས་ནས་མཚོན་ན། གཏམ་རྒྱུད་ཟིག་བཟོ་བོ་བྲིས་སྒང་དེ། མ་གཞི་ནས་ཁུ་གི་གཏམ་རྒྱུད་ཡག་པ་ཟིག་འཚོང་རྒྱུ་གི་ཧེན་ཆི་ནས་ད་མ་འོངས་པ་འདི་ལས་ནུས་ཚར་ནོ་གི་གཞུག་ནས་ཁྲོམ་ར་གི་ནང་སོང་ན། དགའ་བསུ་ཐོབ་རྒྱུ་ནང་ཐོབ་རྒྱུ་མ་རེད། ཡང་ན་མང་ཚོགས་ཀྱི་འདི་དང་ལེན་བྱ་ཐུབ་རྒྱུ་ནང་ཐུབ་རྒྱུ་མ་རེད་ཟེར་གོ་ནོ་དེ་བསམ་བློ་གཏོང་གི་འདུག་གི་མོ། ཡ་རེད། བརྙན་ལེན་གོ་དུས་ཡིན་ན་འདྲ་གི། མ་གཞི་གི་ཁུ་གི་སྒྲིག་སྦྱོར་རེ་གོ་དུས་སྐབས་ནས་ཡིན་ན་འདྲ་གི། དེའི་སྒང་འདི་ནས་ཞེ་གི་བསམ་བློ་མང་བ་གཏོང་གི། ད་ང་རང་ཉིད་ཀྱི་བསམ་བློ་གཏོང་སྟངས་ཀྱི་ཐད་ནས་བཤད་ན། སྤྱིར་བཏང་གི་འུ་ཆོ་གི་ད་བོད་ཟེར་རྒྱུ་མེད་གི། རྒྱ་ནག་གི་སྤྱིར་གི་སྒྱུ་རྩལ་གློག་བརྙན་གི་ཁྲོམ་ར་འདི་སྤྱིར་བཏང་གི་རྒྱལ་ཁབ་གཞན་པ་དང་བསྡུར་ན་ཞེ་གི་རྗེས་ལུས་ཡོད་ནི། ཁྲོམ་ར་ཧ་ཅང་ཆུང་ནི་དེ་མོ་ཟིག་རེད། དེ་འདི་ན་ད་ཁ་སང་དེ་རིང་ང་ཆོ་ལས་གོ་ནོ་གི་འདི་མང་ཤོས་འདི་སྒྱུ་རྩལ་གློག་བརྙན་གི་ཁོངས་གཏོགས་འདི་འགྱོ་གི་མོ། དེ་འདི་ན་ད་ང་རང་གི་བསམ་བློ་གཅིག་ཏུ་བོད་གི་ནང་ནས་ན་འདྲ་དེ་གི་རྒྱ་ནང་གི་བརྙན་འཕྲིན་གི་ལས་ཁུངས་ག་ཟིག་འདི་མོ་གཅིག་ཡོད། དེ་ནས་ད་དཔེ་འཇོག་ན་རྒྱལ་ཁབ་གཞན་པ་གི་ད་ཉི་ཧོང་ལྟ་བུ། འཇར་པན་ལྟ་བུ། ཡང་ན་ཨ་རི་ལྟ་བུ། ཡོ་རོབ་ལྟ་བུ། འདི་མོ་གི་རྒྱལ་ཁབ་མང་ང་གི་བརྙན་འཕྲིན་གི་ལས་ཁུངས་འདི་མོ་མཉམ་འདུས་ལས་དེ་དང་གློག་བརྙན་གཅིག་འདི་ལས་ན། ཕལ་ཆེར་ད་བོད་གི་གློག་བརྙན་ཟེར་ན་འདྲ་གི། སྒྱུ་རྩལ་གློག་བརྙན་འདི་མ་འོངས་པ་གི་ཁྲོམ་ར་གི་ནང་འགྱོ་རྒྱུ་གི་ལམ་ཁ་ཟིག་རེད་བསམ་གི་ཡོད། གཅིག་ཏུ་ཆི་ཤེས་རེད་ཟེར་ན་ད་སྤྱིར་བཏང་གི་ད་རྒྱ་ནག་མཚོན་གྱི་ན་དུས་ཚོད་དེ་ཚོ་གི་ཁོར་ཡུག་ཡོད་ཡོད་ན་ར་གློག་བརྙན་འདི་ཡང་དུ་ཆེ་པོ་མེད་ན། དཔེ་འཇོག་གི་ན་ད་ང་ཆོ་ལས་ནི་ཚར་རུང་ཡིན་ནོ་གི་འདི་མེ་ཏོག་དཀར་པོ་འདི་ལྟ་བུ་ཟིག་མཚོན་གྱི་ན་ད་ཉི་ཧོང་ར་ ཀྲུང་གོ་གཉིས་ཀྱི་མཉམ་འབྲེལ་ཁེ་ལས་ཟིག་ག་ཟིག། དེ་ཡིན་དང་ན་ད་གལ་སྲིད་ད་ཀྲུང་གོ་ནང་ནས་ཁྲོམ་ར་ཆེ་པོ་མེད། གློག་བརྙན་ཁང་ནང་འགྱོ་མ་ཐུབ་ན་ཡང་སྔར་བཞིན་དུ་འཇར་པན་ནས་ཕལ་ཆེར་100%་འགྱོ་ཐུབ་གི་མོ། རེད། ཁི་གི་དེ་ཚད་ལྡན་གི་སྒྱུ་རྩལ་གློག་བརྙན་གི་གློག་བརྙན་ཁང་ར་ཁྲོམ་ར་དེ་ཡོད་གི། དེ་གི་མང་ཚོགས་ཞིག་གི་གྲངས་འབོར་དེ་ཧ་ཅང་མང་ཡོད་ནི་དེ་མོ་ཟེར། ད་རྗེས་མ་ཡིན་ན་ད་ང་ཆོའི་གློག་བརྙན་ལས་རྒྱུ་གི་སྟེང་དུ་ནས་རྒྱལ་སྤྱི་མཉམ་ལས་གི་སྒང་དེ་འགྱོ་རྒྱུ་དེ་ཕལ་ཆེར་ཤུགས་རྒྱག་གོ་ནོ་དེ་མོ་ཟིག། ད་རྗེས་མ་གི་གློག་བརྙན་དེ་དཔེ་མཚོན་རྒྱུ་ན་བོད་ནང་ནས་ཕབ་སྐྲུན་གི་ལས་ཁུངས་ཟིག་ང་ཚོ་ལྟ་བུ་ཟིག་ཡོད། དེའི་སྟེང་ནས་རྒྱ་ནག་གི་གློག་བརྙན་གི་ལས་ཁུངས་ཟིག་ཡོད། དེ་ནས་འཇར་པན་ཡོད། དཔེ་མཚོན་རྒྱུ་ན་ཨ་རི་གི་ལས་ཁུངས་ཟིག་ཡོད། དེ་ནས་ཡོ་རོབ་གི་ལས་ཁུངས་ཟིག། ལས་ཁུངས་མང་ང་གི་རྒྱལ་ཁབ་མང་ང་དེ་མཉམ་འདུ་ཡི་བཏང་ན་ད་གཞུག་མ་གློག་བརྙན་འདི་མོ་ཟིག་གྲུབ་ཡོང་དུས་སྒང་དེ། གཅིག་ནས་ལས་ཁུངས་སོ་སོ་གི་མ་རྩ་ཉུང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 ་རེད་བཏང་ན། རེད། མ་རྩ་དེ་ཆེ་པོ་བརྡིབ་སོང་ན་ར་ཡང་དེ་ཉེན་ཁ་ཆེ་པོ་མེད་གི། གཉིས་ནས་གློག་བརྙན་འདི་གྲུབ་པའི་ཚར་དུས་སྒང་དེ་ལ་གློག་བརྙན་ལས་ཁུངས་སོ་སོ་ག་ཟེ་རྒྱལ་ཁབ་སོ་སོ་ན་ཡོད་ནོ་རང་རང་གི་རྒྱལ་ཁབ་སོ་སོ་གི་ཁུ་གི་ཁྲོམ་ར་དེ་ཆགས་རྒྱུ་ཡོད་ག། ཁྲོམ་ར་དེ་ཆགས་རྒྱུ་ཡོད་ན་ད་རྒྱལ་ཁབ་དེ་ནས་འགྲེམས་སྤེལ་རྒྱུ་གི་ལམ་ཕྱོགས་དེའི་སྟེང་ནས་ད་རྒྱ་ནག་གི་ལས་ཁུངས་ཟིག་ཧ་ར་སོང་ཡ་ཕྱི་རྒྱལ་ལ་སོང་ཡ་འགྲེམས་སྤེལ་གོ་ཁ་འདྲ་མོ་མ་རེད་མོ། ཁི་ཚོ་རང་གི་ཁོར་ཡུག་ར་རང་གི་ཁྲོམ་ར་རང་གི་མང་ཚོགས་གི་ལྟ་ས་ཡོད་ནོ་གི་དེ་གི་ཁོར་ཡུག་དེ་ཚང་མ་ཞིག་གི་འདྲིས་ཆ་ཡོད་ག་ཟིག། འདྲིས་ཆ་ཡོད་ནོ་དེའི་སྟེང་དེ་ད་ཁི་གི་འདི་གི་ཐབས་ལམ་འདི་ཡོད་བཏང་ན། ད་རྒྱལ་སྤྱིའི་མཉམ་ལས་ཀྱི་ཐབས་ལམ་འདི་ཐོག་འདི་ཡོད་བཏང་ན་མ་འོངས་པ་གློག་བརྙན་འདི་བོད་རྐྱང་རྐྱང་མ་ཡིན་པ་རྒྱ་ནག་རྐྱང་རྐྱང་མ་ཡིན་པ་ཧ་ར་འཛམ་བུ་གླིང་ང་ཕྱོགས་རྒྱུ་གི་དེ་མོ་གི་ལམ་ཁ་ཟིག་ཕལ་ཆེར་ཡོད་གི་བསམ་གྱི་བུ་དེ་མོ་གི་ཅིག་བསམ་བློ་འདྲ་སྐྱེ་གི་འདུག་གི་མོ། དེ་ཕྱོགས་དེ་ང་ཆོས་ཀྱི་ན་ཧྲ་ལ་ར་ཡེད་གི་ཡོད། རེད་རེད། ད་ང་རང་སྟེང་གི་ངོས་ནས་བཤད་ན་ད་དེ་གི་ཐབས་ལམ་དེའི་སྟེང་ནས་ད། ཁི་གི་མ་རྩ་དེ་ཕྱིར་ར་ཡོང་། མ་རྩ་དེ་ཡོང་ནོ་གི་རྨང་གཞི་གི་སྟེང་ནས་གློག་བརྙན་གཞུག་མ་མུ་མཐུད་དུ་ལས་རྒྱུ། ལས་རྒྱུ་དེ་གི་ཆི་ཟིག་གོ་ནི་ཁྲོམ་ར་ར་ཁི་གི་འདིའི་མ་ལག་འདྲ་མོ་འདི་ཡོད་བཏང་ན་ད་མུ་མཐུད་དུ་རྒྱུན་མཐུད་རང་བཞིན་གི་གློག་བརྙན་མང་ང་ལས་ཐུབ་རྒྱུ་གི་དེའི་ཅིག་བསམ་བློ་འདྲ་མོ་དེ་གི་གཏོང་གི་ཡོད། རེད་རེད་རེད། དེ་ན་འདི་ད་ཇུས་འགོད་གློག་ད་ཁྱོད་རང་གི་ཆེད་ལས་དེ་ཇུས་འགོད་རེད་ལ། རེད་རེད། ཇུས་འགོད་དེ་ན་ཇུས་འགོད་འདི་དང་གློག་བརྙན་གཉིས་ཀ་ཆི་ཟིག་གོ་ནི་མཉམ་འབྲེལ་བྱ་དགོས་ནི་རེད། དེའི་ཕྱོགས་ནས་ཡང་ཅིག་ཁ་བརྡ་ཟེར་ན། རེད། ཇུས་འགོད་དྲ་གློག་བརྙན་གཉིས་མཉམ་འབྲེལ་ཟེར་ན་ད་ང་ཐོག་མར་ནང་འདི་ལས་ཀ་འདི་ལ་ཀ་འཇུག་དུས་ང་ར་གློག་བརྙན་སྦྱང་ནོ་ནི་མ་རེད་མོ། རེད། ཇུས་འགོད་སྦྱང་ནོ་མ་གཏོགས་ང་གློག་བརྙན་སྦྱང་མེད་གི། ཡིན་ན་ར་ཡང་ཇུས་འགོད་འདི་སྦྱང་རྒྱུ་གི་ཞོར་དུ་ཡང་གློག་བརྙན་ན་བྱུང་གི་ང་སྤྲོ་བ་དང་མ་ནས་ད་སློབ་ཆེན་ནས་མ་གི་སྤྲོ་བ་དེ་ཡོང་ནས་དེ་མོ་ཟེར། རེད། ད་ཇི་ལྟར་ནས་གློག་བརྙན་གི་སྒང་ང་ཤེས་ཡོང་དུས་ད་ཇུས་འགོད་གློག་བརྙན་གི་སྟེང་གི་ཇུས་འགོད་ཡིན་ན་གློག་བརྙན་གི་ལ་ཀ་གི་དགོས་ནོ་གི་ཁེ་གི་མཁོ་ཡོད་ནོ་གི་ཇུས་འགོད་དེར་ཀ་འོ་ཀ་ཟེར། ད་ཕ་ལམ་ངས་སྔོན་མ་འདི་སྦྱང་ནོ་གི་ཇུས་འགོད་དེ་དང་ད་འདྲ་བོ་འདྲ་འགྲོ་རེད་མོ། ཡང་ཡོངས་སུ་འདྲ་བོ་མིན་ན་ཡང་ཁེ་འདྲ་ཆ་མང་ཡོད་གི། རེད། ད་ཇི་ལྟར་ནས་ཇུས་འགོད་ཁེ་ད་ངས་སྦྱང་ནོ་གི་ཇུས་འགོད་ད་གློག་བརྙན་ལ་ཀ་བཀོལ་སྤྱོད་བྱེད་དགོས་གི་ཡོང་དེ་ཡོད་ཀ་ཟེར། བཀོལ་སྤྱོད་བྱེད་དེ་ད་འདི་གཙོ་བོ་གློག་བརྙན་ཁུ་གེ་ཆི་ཟེར་གོ་ནི་རེད། གློག་བརྙན་ད་འདི་འཁྲབ་ཁྲིད་པ་དང་དེ་ནས་ཁུ་གི་འདི་སྒྲིག་སྦྱོར་བ་གཉིས་ཀྱིས་གློག་བརྙན་དུ་ད་ཡོངས་སུ་ཁུ་གི་གཟུགས་ཀྱི་ངོས་ནས་ཁེ་བཅད་ཚར་དུས། དེ་ནས་ད་ཁུ་གི་སྒྲ་མ་ཡིན་པའི་གཟུགས་ཀྱི་ངོས་གི་ད་གཞན་དག་གི་ཆི་ཟེར་གོ་ནི་ཁུ་གི་ཡི་གེ་དང་དེ་ནས་ལ་ཀ་ན་ཡོད་ནོ་གི་རི་མོ། དེ་ནས་ད་གློག་བརྙན་གི་ཁུ་གི་ཁ་བྱང་ན་འདྲ་མཇུག་སྐྱེལ་སྟངས་ལ་སོགས་པ་ལ་ཀ་ན་ད་ཁུ་གི་འདི་ཇུས་འགོད་གི་ལ་ཀ་ན་ལས་རྒྱུ་མང་བཟོ་གི་མོ། རེད་རེད། ད་གཅིག་བྱས་དེ་ནས་གློག་བརྙན་གི་ལ་ཀ་ད་ཇུས་འགོད་ཡིན་དེ་ཡོང་དུས་ཆི་ཟེར་གོ་ནི་ཁུ་གི་མ་གཞི་གི་ཁ་མདོག་དེ་མང་བཞེངས་ཡོང་ནི་རེད་མོ། ཁ་མདོག་ལ་ཀ་ནས། རེད། དེ་ཙང་ད་འདི་ཁ་མདོག་ལ་ཀ་ནས་ཡང་ཆི་ཟེར་གོ་ནི་ད་འདི་གློག་བརྙན་གི་ཁ་མདོག་བསྒྱུར་རྒྱུ་ལ་ཀ་ནས་དེ་ཡང་ཇུས་འགོད་ལ་འབྲེལ་བ་མཐའ་གཅིག་ཏུ་ཡོད་གི་ཟེར་ནོ་མ་རེད་ཡང་། རེད། ཇུས་འགོད་བཞེངས་དེ་ནས་དེ་ཞོར་ར་ད་ཁ་མདོག་གི་ལས་ཀ་འདི་བཞེངས་ཡོང་དུས་ད་གློག་བརྙན་ལ་ཡང་ཁོ་ཚོ་ནི་ཕན་ར་འགྲོ་ཐོགས་གི་དེ་མོ་ཟིག་རེད། རེད་རེད། ད་ཁྱེད་ཆོ་གསུམ་པོ་མཚོན་ན་རང་རང་གི་ཆེད་ལས་དེ་མཉམ་འབྲེལ་བྱས་བསྡད་བཏང་ངས། ད་སྨྱན་སྦྱོར་གི་ལམ་ཁ་ཟེར་ན་ཆོག་གི། ནང་སྒོས་སུ་གློག་བརྙན་འདི་ཤུགས་རྒྱབ་བས་འདིའི་ཕྱོགས་གི་བྱ་བ་སྒྲུབ་གི་ཡོད་ནི་རེད། དེ་ཡིན་ན་ད་ཁྱོད་རང་ཚོ་ངོས་ཐད་ནས་གློག་བརྙན་གི་འདི་མོ་གི་བྱ་བ་ཟིག་སྒྲུབ་ན་ཡང་རང་རང་གི་མྱི་གསུམ་གི་ཡིན་གྱི་ན་ནུས་པ་དེ་མཉམ་འབྲེལ་བྱ་དགོས་ནི། དེ་ཡིན་ན་ང་ཚོ་གློག་བརྙན་ཟིག་གི་ལམ་ཁ་སོང་ན་ད་ཅིག་འཐུས་སྒོ་ཚང་ནས། དེ་མོ་ཟིག་ར་རྒྱུ་སྤུས་ཀྱི་ཆ་ནས་ཕྱོགས་གང་ཐད་ནས་ཡིན་གྱི་ན་གོང་འཕེལ་ལ་འགྱོ་ཐུབ་གི། དེ་ཡིན་དང་ན་ཡང་ང་ཚོ་བོད་ཁུལ་ནས་བཤད་ལས་ཡོང་ན། ད་གོང་ནས་བཤད་གོ་ནོ་ཡིན་གྱི་ན་རྒྱལ་ནང་ར་ཅིག་རྒྱལ་སྤྱིའི་བར་ནས་ཕན་ཚུན་མཉམ་འབྲེལ་བྱ་རྒྱུ་དེ་གཙོ་བོ་གཅིག་རེད་ཟེར་གི། ཡང་ང་ཚོ་བོད་ཀྱི་ཅིག་གློག་བརྙན་གྱི་སྡེ་ཁག་དང་ཆེད་ལས་འདིའི་ངོས་ཐད་ནས་བཤད་ལས་ཡོང་ན་ང་ཚོ་ཆི་ཟེར་གོ་ན་གློག་བརྙན་གྱི་ད་ཀུང་སི་ཟེར་ན་འདྲ་ཚོགས་པ་ཟེར་ན་འདྲ་འདི་ཚོ་ཐམས་ཅད་ཡང་ཅིག་མཉམ་འབྲེལ་ཡོད་རྒྱུ་ར་འདིའི་ཕྱོགས་ནས་ཁྱེད་ཀྱིས་བསམ་བློ་བཏང་མྱོང་། འདི་མཉམ་འབྲེལ་བྱས་ན་ཆི་ཟིག་གི་དགེ་མཚན་ཡོད་གི། མཉམ་འབྲེལ་མ་བྱས་ན་ཞན་ཆ་ཆི་ཟིག་འབྱུང་གི། དེའི་ཕྱོགས་ནས། རེད། ད་སྤྱིར་བཏང་གི་ ཁར་སང་དེ་རིང་ད་ལོ་10་ཁ་འདིའི་རིང་རྒན་པད་མ་ཚེ་བརྟན་དང་རྒན་བསོད་འདུ་རྒྱལ་ལ་སོགས་གཙོ་བྱས་པའི་འཁྲབ་ཁྲིད་པ་མང་ང་ཟིག་བྱུང་། འཁྲབ་ཁྲིད་པ་མང་ང་ཟིག་བྱུང་བ་འདི་ལ་རྐྱེན་བྱས་ཏེ་ད་ངས་ཁུ་གི་བོད་ཀྱི་གློག་བརྙན་གྱི་ཁོར་ཡུག་ཟིག་རང་བཞིན་གྱིས་གྲུབ་ཡོང་གོ་གི་མོ། རེད། རྒྱལ་ནང་ནས་ཡིན་ན་ར་ཅིག་བོད་ཀྱི་རླབས་རྒྱུན་གསར་བ་ཟེར་ནས་དེ་མོ་གི་སྐད་ཆ་བཤད་དེ་ཁྱེར་སོང་རང་བཞིན་གྱིས་ཅིག་དེ་མོ་ཟིག་གྲུབ་ཡོང་གོ་ནི་ཟིག་ཡིན་ན་ར་ད་ཕལ་ཆེར་སྤྱིར་བཏང་གི་བོད་ཀྱི་ད་རུང་གློག་བརྙན་ན་ཅིག་སྐྱོན་ཆ་ཟིག་ན་ཆོག་གི། ད་མ་འོངས་པ་མུ་མཐུད་དུ་འཕེལ་རྒྱས་འགྱོ་བ་འདི་ལ་ཧ་ཅང་གི་བསམ་བློ་གཏོང་དགོས་རྒྱུ་ཟིག་ནོ། འུ་ཆོ་བོད་ཀྱི་གློག་བརྙན་གྱི་ད་ལས་རིགས་ཀྱི་ཁྱབ་ཁོངས་འདི་ནང་ནོ་མྱི་མང་ང་ཟིག་གི་མཉམ་འབྲེལ་རྒྱུ་གི་དེའི་འདུ་ཤེས་ད་སྤྱིར་བཏང་གི་ཧ་ཅང་གི་ཞན་ནི་དེ་མོ་ཟེར་མོ། སྤྱིར་བཏང་གི་ད་ཅིག་འཇར་པན་ལ་སོགས་པ་ཡིན་ན་ཆོག་གི། ཡང་ན་རྒྱལ་ཁབ་གཞན་པ་གི་མྱི་འདི་ཚོ་ཚང་མ་ཅིག་རང་རང་འཇོན་ནོ་གི་ལས་ཀ་གི་ཁྱབ་ཁོངས་མི་འདྲ་བ་གི་མྱི་དེ་ཚོ་ཐམས་ཅད་པོ་ད། ཕྱོགས་གཅིག་ག་འདུས་ཏེ་དང་ལས་ཀ་གཅིག་ལས་རྒྱུ། དེ་གི་སྟེང་དེ་ཞིག་ཅིག་ཚང་མ་དེ་སྟོབས་ཤུགས་འདྲ་ཡོད་ནི། དེ་གི་འདུ་ཤེས་འདྲ་ཞིག་ཆེ་ནི་དེ་མོ་ཟེར། ཡིན་ན་སྤྱིར་བཏང་བོད་གི་གློག་བརྙན་ལས་ནི་ད་ཅིག་ཟིག་ཡོད་ཡོད་ན་འདྲ། མང་ཆེ་ཤོས་དེ་ད་དཔེ་འཇོག་རྒྱུ་ན་ཡ་འདི་ཆོ་ཅིག་བརྙན་ལེན་པ་ཡིན་ན་ཆོག་གི། ཡང་བརྙན་ལེན་རྒྱུ་ཧྲ་ནི་དེ་མོ་གི་ཚོགས་པ་ཟིག་ན་འདི་ཆོ་ཡང་གསར་རྩོམ་ཡེད་རྒྱུ་གི་ནུས་པ་མེད་ཁ་འདྲ་མ། འདི་ཆོ་གསར་རྩོམ་ཡེད་རྒྱུ་གི་ནུས་པ་ཡོད་ན་འདི་ཆོ་བརྙན་ལེན་རྒྱུ་གི་ནུས་པ་མེད་ཁ་འདྲ་འདྲ། འོ་འདི་ཚོ་ཚང་མ་ཡོད་གཏོང་རྒྱུ་ན་ཡང་སྒྲ་ལེན་ནི་མེད་ཁ་འདྲ་འདྲ། ད་དེ་མོ་གི་སྤྱིར་བཏང་གི་ཅིག་གློག་བརྙན་གི་མ་ལག་འདྲ་པོ་དེ་འཐུས་ཚང་ཡོང་གི་མེད་ནོ་གི་རྣམ་པ་ཟིག་གྲུབ་གོ་གི་ཡ། ད་སྤྱིར་བཏང་སྔོན་མ་རྒྱ་ནང་གི་ཡིན་ན་འདྲ་གི། སྔོན་ཆད་འདི་གི་སོག་པོ་ཡིན་ན་འདྲ་གི། འདི་ཚོ་ཚང་མ་སྔོན་ཆད་གི་ད་གི་གློག་བརྙན་གི་ཕབ་སྐྲུན་ལས་ཁུངས་གི་མོ། རྒྱ་སྐད་གི་制片厂་ཟེར་གོ་ནོ་དོ། རེད་རེད། 制片厂་ཡིན་གྱི་ན་ཅི་ད་འཁྲབ་ཁྲིད་པ་ཡིན་ན་འདི་བརྙན་སྐྲུན་པ། བརྙན་ལེན་པ། སྒྲ་ལེན་པ། གློག་བརྙན་གི་ཁྱབ་ཁོངས་ནང་དགོས་ནོ་གི་འདི་གི་མྱི་སྣ་འདི་ཐམས་ཅད་པོ་ཕྱོགས་གཅིག་ག་བསྡོམས་ཏེ་དང་ད་གློག་བརྙན་ཟིག་ལས་ནས་འགྱོ་གོ་ནི་རེད་མོ། རེད་རེད། ད་དེ་མོ་ཚོགས་པ་གཅིག་གི་ནང་ན་འཁྲབ་ཁྲིད་པ་ཡིན་ན་འཁྲབ་ཁྲིད་པ་ཆ་གཅིག་ཡོད་གི་མ་རེད། མང་ཡོད་ཀྱི་རེད། ད་སྔོན་ཆད་གི་འཛམ་གླིང་གི་གློག་བརྙན་གི་ད་འཕེལ་རྒྱས་ཀྱི་གོ་རིམ་ཁྲོད་ནས་བལྟས་ན་ད་འདི་གི་བརྙན་སྐྲུན་གྱི་ལས་ཁུངས་ག་ཟིག་འདི་དག་ད་ཧ་ཅང་གལ་ཆེན་པོ་ཟིག་ད་ཁར་སང་དེ་རིང་ང་ཚོ་བརྙན་སྐྲུན་གྱི་ལས་ཁུངས་འདི་བོད་ན་མེད་ཀི་ར། ཡིན་ན་ཡང་ད་ཅིག་ཚང་མ་གི་མཉམ་ལས་གི་རྒྱུ་གི་འདི་ཧ་ཅང་གི་ཞན་ནི་དེ་མོ་ཟིག་མཉམ་ལས་རྒྱུ་གི་ད་འདི་ཤེས་ཟིན་ན་འདྲ། མཉམ་ལས་རྒྱུ་གི་ཚད་འདི་ཕལ་ཆེར་མ་འོངས་པ་གི་བོད་གི་གློག་བརྙན་ན་ཤུགས་རྐྱེན་ཐེབས་ཐུབ་ནི་དེ་མོ་ཟིག་རེད་བསམ་གྱི་ཟིག་རེད། ད་རང་རང་གི་སྒེར་སྟེང་གི་བཤད་ན་མཉམ་ལས་རྒྱུ་གི་འདུ་ཤེས་དང་བསམ་པ་ཡོད་གི་མོ་རེད། རེད། རེད་རེད། དེ་ནི་འདི་ད་ཁྱེད་རང་ཚོ་མཚོན་ན་ན་གཞོན་རྐྱང་རྐྱང་རེད། ད་གི་ཁེ་ལས་གསར་བ་ཟིག་རྙེད་ན་ད་ང་ཚོ་སྤྱི་གཉེར་ཁང་གི་འགྱོ་སྟངས་འདི་དེང་སང་མང་ཆེ་བ་གི་འགྱོ་ཕྱོགས་འདི་རེད། འདི་ཡིན་ན་འདིའི་ཁྲོད་ན་ཅིག་མ་དངུལ་གི་དཀའ་ཁག་དེ་ནས་ཡིན་གྱི་ན་ད་ང་ཚོ་ཅིག་ཆི་ཟེར་གོ་ནི་རེད། ད་སྤྱི་གཉེར་ཁང་གི་ཕན་ཚུན་གི་བར་གི་འགྲན་རྩོད་ད་འདི་ལ་སོགས་པའི་ང་ཚོ་ཡིན་གྱི་ན་དཀའ་ཁག་དང་ཀྱག་ཀྱོག་མང་པོ་ཟིག་བརྒྱུད་དགོས་ནི་རེད། དེ་ཡིན་ན་ཁྱོད་རང་ཚོ་ངོས་ཐད་ནས་བཤད་ན་ཆེས་དཀའ་ལས་ཆེ་ས་དེ་གང་རེད། ད་སྨྱན་སྦྱོར་གི་ཚོགས་པ་འདི་མོ་ཟིག་ཡིན་ན། ཆི་ཟེར་གོ་ནི་རེད། མུ་མཐུད་དུ་མཇུག་སྐྱོང་འགྱོ་རྒྱུ་འདི་ད་ཐབས་ལམ་བཙལ་དགོས་གི་མོ། རེད། ཐབས་ལམ་བཙལ་དགོས་ན་ད་ཆི་ཟེར་གོ་ནི་རེད། ཁིར་གི་ད་གང་ཐུག་བསྡད་ནི་རེད་ན་གཅིག་རང་གི་གསར་རྩོམ་གི་བསམ་བློ་དེ་ཐུག་བསྡད་ནི་རེད་མོ། རེད་རེད། གཉིས། ད་ཆི་ཟེར་གོ་ནི་རེད། དེ་ལ་ཤུགས་སྐྱོང་རྒྱུ་གི་ཆི་ཟེར་གོ་ནི་རེད། རང་གི་སྙིང་སྟོབས་དེ་རེད་མོ། གསུམ། ད་དེ་ལ་གཞོགས་འདེགས་ཡེད་རྒྱུ་གི་མ་དངུལ་ཅིག་བཙལ་དགོས་གི། ད་ངེས་པར་དུ་བསམ་བློ་གཏོང་དགོས་གི་མོ། རེད་རེད། ད་ང་ཚོ་ཡིན་ན་ར་ཆོག་གི། རང་རང་གི་ལས་རིགས་འདི་གཅིག་ལ་དགའ་ནི་དགའ་གི། ད་ཐེངས་དང་པོ་ད་དགའ་ཡི་འདི་ནང་ཞུགས་དགོས་གི། ད་རེད། ཡང་འདི་ལས་གི་ལས་གི་ལས་གི་སོང་ད་རང་ཉིད་གི་རང་ཉིད་ཅིག་རིག་མཐོང་དེ་ཡིན་ན་ད་ཆི་ཟེར་གོ་ནི་རེད། ད་ལས་ཀ་འདི་མ་ར་བཏང་ཇེ་སོབ་ཇེ་སོབ་ཇེ་སོབ་འགྱོ་གོ་ནི་ད། རེད། འགྱོ་དགོས་ན་ད་དེའི་ཞོར་ར་ཆི་ཟེར་གོ་ནི་རེད། ད་འདི་མུ་མཐུད་དུ་འགྱོ་ཐུབ་རྒྱུ་གི་དེ་ཕྱོགས་ཐབས་ལམ་ད་འཚོལ་སྙེག་ད་ཡེད་དགོས་གི། རེད། ད་ང་ཚོ་ལྟ་བུ་མཚོན་ན་ར་ད་སྤྱིར་གི་གློག་བརྙན་གི་ཚོགས་པ་རེད། གློག་བརྙན་ཆེད་ལས་འདིའི་སྐོར་འདི་འགྱོ་གོ་ནོ་ཚོགས་པ་རེད་དྲ་ར། ད་དེ་དང་དེ་བཞིན་དུ་ཆི་ཟེར་གོ་ནི་རེད། ད་དེ་དང་འབྲེལ་བ་ཡོད་ནོ་གི་ལས་ཀ་ད་ལས་དགོས་ནི་རེད་ད། རེད་རེད། ལྷག་པར་དུ་ན་ནིང་དོ་ཚིགས་ལྟ་བུ་མཚོན་ན་ཡིན་ན་ད་ཁྱབ་བསྒྲགས། རེད། ཆོག་གི། ས་གནས་ཡིན་ན་ཆོག་གི། རང་གི་མི་རིགས་ཡིན་ན་ཆོག་གི། རང་གི་ས་གནས་ཡིན་ན་ཆོག་གི། ལྷག་པར་དུ་ན་ནིང་དོ་ཚིགས་ཡིན་ན་ཆོག་གི། ད་འུ་ཆོ་གི་མཚོ་སྔོན་ལྟ་བུ་མཚོན་ན་སྐྱེ་ཁམས། སྐྱེ་ཁམས་ད་གཙིགས་སུ་བཟུང་བ་ནི་ད། རེད། སྐྱེ་ཁམས་ད་གཙིགས་སུ་བཟུང་བ་ན་སྐྱེ་ཁམས་དང་འབྲེལ་བ་ཡོད་ནོ་གི་ལས་ཀ་འདི་དག་འདི་ཡང་ད་ང་ཆོ་མཚོན་ན་ཡང་ད་ཆི་ཟེར་གོ་ནི་རེད། ཁྱབ་བསྒྲགས་གི་གསར་རྩོམ་ཡེད་མཁན་པ་རེད་ད། རེད་རེད། འདི་གསར་རྩོམ་ཡིན་ན། འདི་གསར་རྩོམ་ཡིན་དང་ན་ཆི་ཟེར་གོ་ནི་རེད། དེ་རྒྱལ་ཁབ་གི་ད་ལྟ་བར་ཆེ་གོ་ནི་རྣམ་གྲངས་བྱེད་གོ་ག་རེད་རེད། རྒྱལ་ཁབ་གི་མ་དངུལ་གི་རོགས་སྐྱོར་ཡང་ལབ་ཕྱིར་ཡོད་ནི་རེད་ད། རེད། ད་ལས་ཀ་ལས་ཀྱི་གོ། ནང་དོ་ཚིགས་ང་ཆོ་གི་ད་ལས་ཀ་སྐོར་ཅིག་གི་ནང་གི་སྐྱེ་ཁམས་གི་སྐོར་གི་གཙོ་བོ་ཡིན་གྱི་ན། འདི་རྨ་འབྲི་རྫ་གསུམ་སྲུང་བ་ཟེར་གྱི་དེ་མོ་གི་མུ་འབྲེལ་གི་དངོས་གཞི་གློག་བརྙན་དངོས་གཞི་གི་ལེ་ཚན་ལས་ནི་རེད་མོ། རེད་རེད། ལེའུ་ད་ང་ཆོས་ཐོག་མར་འཆར་འགོད་ལེའུ་24། ད་དེ་ལས་མང་བ་རེད་དྲ་ར། དེའི་ནང་གི་ན་ནིང་2020་ཐམ་པ་ལོ་ང་ཆོས་སྐབས་དང་པོ་ཚར་སོང་བ་རེད་མོ། སྐབས་དང་པོ་མོ་ལེའུ་བདུན་ལས་ནི་རེད། ད་ལེའུ་བདུན་གོ་འདི་ཆི་ཟིག་ཟེར་གྱི་ན་ད། རྨ་འབྲི་རྫ་གསུམ་ད་སྲུང་སྐྱོབ་ཡེད་མཁན་པ་གི་མི་སྣ་བརྗོད་གཞི་བྱས་ནས། རེད། ད་འདི་དང་གྲུབ་འབྲས་ཐོན་པ་གི་མི་སྣ་འདི་བརྗོད་གཞི་བྱས་ད་ཆི་ཟེར་གོ་ནི་རེད། ཞིང་ཆེན་ཕྱི་ན་ཆོག་གོ་རྒྱལ་ནང་བསྒྲགས་གི་ད་དེ་གང་མཉམ་འབྲེལ་བྱས་ནི་རེད་ཟེར་ན་ཀྲུང་དབྱང་བརྙན་འཕྲིན་ཁང་གི་ད་འདི་འཚོལ་ཞིབ་གསར་རྙེད་བརྒྱུད་ལམ་ཟེར་གོ་ནོ་དེའི་ལེ་ཚན་དེ། རེད། དེ་མཉམ་འབྲེལ་ལས་བྱས་ནས་ང་ཆོས་ལེ་བདུན་ལས་བཏང་ནི་རེད་ད། རེད་རེད། ད་ལྟ་བུ་མཚོན་ན་ཡང་ཁིར་གི་ཆི་ཟེར་གོ་ནི་རེད། ད་རང་གི་ས་གནས་གི་ཁྱད་ཆོས་འདི་ངོམ་གཅིག་གི་རང་གི་ཆི་ཟེར་གོ་ནི་རེད། ད་རང་གི་དེའི་ཕྱོགས་ནས་རང་གི་ནུས་པ་ཐོན་བཏང་ནི་རེད། རེད། ད་དེ་བཞིན་དུ་ད་ལས་ཁུངས་མང་ང་གི་ཆི་ཟེར་གོ་ནི་ད་དངོས་གཞི་ད་ཁི་ཆོ་གི་ཅིག་ཁྱབ་བསྒྲགས་ད་དེ་དང་འབྲེལ་བ་ཡོད་ནོ་གི་ལས་ཀ་ཡང་ང་ཆོ་མང་ང་ལས་གོ་ནི་རེད་ད། རེད། ད་ང་ཆོ་ཚོགས་པ་ཟིག་ཡིན་དང་ན། ད་ང་ཆོ་གཅིག་པོ་མ་རེད། ང་ཆོ་མྱི་གསུམ་གི་ཚོགས་པ་མ་རེད་ད། རེད། ད་རང་གི་ན་དེ་དང་འབྲེལ་བ་ཡོད་ནོ་གི་ཁིར་གི་བརྙན་ལེན་པ་ན་ཆོག་གི། དེ་དང་ལག་རྩལ་སྒྲིག་སྦྱོར་ཡོད་ན་ཆོག་གི། ད་དེ་དང་ཆེད་ལས་བ་གི་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་པ་གི་སློབ་མ་སྐོར་ཟིག་ཡོང་གི། ད་འདི་མུ་མཐུད་དུ་ལས་ན་ད་དེ་གི་ཆི་ཟེར་གོ་ནི་རེད། རང་གི་འཚོ་བ་གི་སྒོར་མོ་ཟིག་བཙལ་ཐུབ་གི། རེད། དེ་རྐྱེན་བྱས་ཏེ་ད་ངས་ད་མ་དངུལ་ཟིག་ཉུང་ཉུང་བཙལ་ན་མུ་མཐུད་དུ་ཡང་གློག་བརྙན་གཞུག་མ་གསར་རྩོམ་ཡེད་རྒྱུ་གི་དེ་ཕྱོགས་ཡང་ལམ་ཁ་འདྲ་བོ་ཡོད་གི། ད་ང་ཆོ་ད་བར་གི་ཆི་ཟེར་གོ་ནི་རེད། མུ་མཐུད་དུ་འགྱོ་ཐུབ་རྒྱུ་གི་ཐབས་ལམ་རེད། རེད་རེད། འོད་སྲུང་སྨྱན་སྦྱོར་ཀུང་སི་ལྟ་བུ་ཟིག་ཡིན་གྱི་ན་ད་གློག་བརྙན་ཁོ་ན་མ་ཡིན་པ། ད་དེའི་སྐོར་གི་ང་ཚོ་དྲིལ་སྒྲོག་ཡིན་ན་འདྲ། ཇུས་འགོད་ཡིན་ན་འདྲ། འདི་མོ་གི་ཅིག་བྱ་བ་འགའ་རེ་སྒྲུབ་གི་ཡོད་ཀ། དེ་འདི་ན་བྱེ་བྲག་གི་ཁྱེད་ཀྱིས་ད་འདི་མོ་གི་སྤྱི་གཉེར་ཁང་ཟིག་ཡིན་འདི་ན་འདིས་བྱ་བ་གང་དག་ཟིག་སྒྲུབ་གི་ཡོད་མེད་དེ་ཅིག་བཤད་ན། ད་ང་ཆོ་ཆི་ཟེར་གོ་ནི་རེད། ད་གློག་བརྙན་ཕབ་སྐྲུན་གི་ཧ་ནི་ད་རུང་ད་ཆི་ཟེར་གོ་ནི་ད་བར་གི་ཁྱབ་བསྒྲགས་ན་ཆོག་གི། དངོས་གཞི་མཐོང་གྲོལ་ན་ཆོག་གི། ད་འདི་མོ་བརྙན་ལས་གི་སྐོར་དེ་ཚང་མ་འདུས་གི་མོ། རེད། དེ་ཡན་ཆད་གི་ད་རུང་ཇུས་འགོད། ཇུས་འགོད་འདི་ཡང་ང་ཆོ་ནང་གི་གཙོ་བོ་གི་ཟིག་རེད་མོ། ད་ཇུས་འགོད་ད་དཔེ་ཆ་ན་ཆོག་གི། དེ་ཡན་ཆད་གི་ད་བར་གི་ཆི་ཟེར་གོ་ནི་རེད། ད་རི་མོ་ན་ཆོག་གི། དེ་མོ་ཇུས་འགོད་ལས་ཀྱི་མང་ང་གི། དེ་འཕྲོ་གི་དེ་ཡན་ཆད་གི་ད་འགུལ་རིས་རིགས་བཟོ་བོ་དེ་ཡ། རེད། འགུལ་རིས་གི་སྐོར་ནས་ནང་དོ་ཟིག་ང་ཆོ་འགུལ་རིས་སྐོར་ཟིག་ལས་ཡོད་རེད་ད། ད་འགུལ་རིས་ད་རང་གི་གསར་རྩོམ་ར། ཨོ་ལེ། རང་གི་གསར་རྩོམ་ལས་ལས་གོ་ནི་རེད། དེ་ཧན་ཆེན་ལས་ད་ད་རུང་གལ་ཆེན་པོ་ད་ཁིར་བཟོ་ནོ་ང་ཆོ་གི་གློག་བརྙན་གཟིགས་འབུལ། རེད། གློག་བརྙན་གཟིགས་འབུལ་གི་ད་ཆི་ཟེར་གོ་ནི་རེད། ད་རྒྱལ་ནང་ན་ཆོག་གི། རྒྱལ་སྤྱི་ན་ཆོག་གི། དེ་གི་ཁྲིམས་མཐུན་གི་གློག་བརྙན་མང་ང་ད་ང་ཆོ་ས་གནས་འདི་ནས་གཟིགས་འབུལ་ཡེ་མེད་ནོ་དེ་མོ་སྐོར་ཟིག་གཟིགས་འབུལ་ཡེ་གོ་ནི་རེད། རེད། ད་གློག་བརྙན་གཟིགས་འབུལ་ཟེར་གོ་ནོ་ད་ཡང་ཅིག་ཁ་ཅིག་ས་ཆ་དང་ཆེ་བཤད་གོ་ད། རང་གི་བརྩམས་ཆོས་དེ། ད་དེ་ནང་དེ་རང་གི་བརྩམས་ཆོས་དང་ནི་གཞན་པ་གི་བརྩམས་ཆོས་ཡོད་ནི། ད་གཞན་པ་གི་བརྩམས་ཆོས་དཔེ་ཡིན་ན་ད་གློག་བརྙན་ཁང་ནས་མ་བཏང་ནོ་མང་ང་གི་རིག་མི་ཐུབ་གི་མོ། རེད་རེད། གློག་བརྙན་ད་ཆི་ཟེར་གོ་ནི་རེད། སྒྱུ་རྩལ་གི་གློག་བརྙན་འདི་མོ་མང་ང་ཡོང་གོ་གི་ར། ད་ཆི་གློག་བརྙན་རིག་ཐུབ་གོ་ནོ་དེ་ཉུང་ཉུང་ཟིག་རེད་ཡ། རེད་རེད། ད་དེའི་ནང་ནས་ཆི་ཟེར་གོ་ནི་རེད། ད་གློག་བརྙན་ཡང་ཞེ་གི་ཡག་ག་རང་གི་གློག་བརྙན་དང་ས་གནས་གི་འདི་ན་ཆོག་གི། ད་ལྟ་མཁན་པ་ཚ་མོ་གི་དེ་མོ་གློག་བརྙན་གཅིག་རེ་གཉིས་རེ་ང་ཆོས་གདམ་གསེས་ལས་ཆོག་ནི་ར། རེད་རེད། ད་ས་གནས་གི་ད་ས་གནས་གི་ནས་དུས་ཚོད་ངེས་ཅན་ཟིག་ར་གཏན་འཁེལ་བསྡད་དང་། དེ་འདྲ་གློག་བརྙན་སྟོན་ས་ར་ད་ངེས་ཅན་འདི་ང་ཆོས་གཏན་འཁེལ་དང་། ད་འདི་ད་གློག་བརྙན་གཟིགས་འབུལ་གོ་ནི་ར། ད་དེ་དགའ་ནོ་གི་ལྟ་མཁན་པ་ཡ་དེ་ན་ཆོག་གི། ད་དེ་ཡོང་ལྟ་རྒྱུ་རེད་མོ། རེད། ད་དེ་ནང་ན་རིན་མེད་གི་གཟིགས་འབུལ། ད་ནི་རིན་ཡོད་ནི་ཅན་ད་དེ་རྣམ་པ་མང་ནི་རེད། ཡིན་ན་ར་ད་དེ་མུ་མཐུད་དུ་མ་ར་རིམ་པ་རིམ་པ་ལས་ད་སྤེལ་ལས་འགྱོ་བོ་ནི་རེད་མོ། ད་དེ་སྤེལ་དགོ་ནོ་གི་ཆི་ཟེར་གོ་ནི་རེད། དོན་དག་གལ་ཆེན་པོ་ག་རེ་ཆི་ཟེར་གྱི་ན། ད་རང་གི་ས་གནས་གི་གློག་བརྙན་ལེན་མཁན་པ་ཟིག་ཡིན་ན། རེད་རེད། རང་གི་ས་གནས་གི་ད་ལག་རྩལ་པ་ར་འདི་གི་ཆེད་ལས་གི་དཔུང་སྡེ་འདི་སྐྱེད་སྲིང་ཡེད་དགོ་ནི་མི་ཚད་ད་རུང་ལྟ་མཁན་པ་ད། རེད་རེད་རེད། ལྟ་མཁན་པ་འདི་སྐྱེད་སྲིང་རྒྱུ་དེ་ད་ཡང་ང་ཆོ་གི་དོན་དག་གལ་ཆེན་གི་ཟེར་ཡ། ད་མདོར་ན་ཆི་ཟེར་གོ་ན་རང་གི་ཆེད་ལས་དེ་རང་གི་ཡིད་ཆེས་དགོ་གི་ཟེར་གི། རེད། ད་མྱི་སུ་ཡིན་ན་ར་སྤྱིར་བཏང་རང་རང་ཡིད་ཆེས་དགོ། རང་གི་གང་ཡིད་ཆེས་དགོ་གི། རང་གི་ཆེད་ལས་དང་འཇོན་ནུས་དེ་ཡིད་ཆེས་དགོ་གི་རེད། རེད། དེ་འདི་ན་ད་ཁྱོད་རང་ཚོ་སོ་སོ་ཡིན་གྱི་ན་རང་རང་ང་ཆེད་ལས་ཟིག་དགོ་གི། དེ་འདི་ན་འདིའི་སྟེང་ནས་མ་འོངས་པ་ན་ད་རུང་ཡིན་གྱི་ན་མུ་མཐུད་དུ་ལས་ཀ་འདི་སྒྲུབ་རྒྱུ་ཡིན་ཟེར་ནོ། རང་གི་ཆེད་ལས་འདི་རང་གི་ཡིད་ཆེས་ཡོད་གི་ཟེར་ནོ། དེའི་སྟེང་ནས་རང་རང་ང་ཆི་མོ་གི་ཡིད་ཆེས་དང་གདེང་ཚོད་རེ་ཡོད་གི། དེའི་སྐོར་གི་ཅིག་བསམ་ཚུལ་ཟིག་བཤད་ན། ད་གི་གོང་ནས་ད་འགོ་འཛིན་པ་བཤད་ནོ། དེ་འཇལ་ད་ང་རང་གི་ལྟ་བུ་མཚོན་ན་འོ་ག་ཟེ། ཡ་རེད། ཡང་ཐོག་མར་ཆེད་ལས་དེ་རི་མོ་རི་མོ། ཨ་རེད། བོད་གི་འདི་ཆི་ཟེར་ན་བོད་གི་མཛེས་རྩལ་གི་མངའ་ཁོངས་གི་འདི་རི་མོ་འདི་རེད། ད་ནི་གཞི་ནས་ད་རི་མོ་དང་འབྲེལ་ད་དང་ཇུས་འགོད་འདི་སྔོན་མ་ནས་དགའ་དགའ་ཟ། ཨ་རེད། དེ་གི་ད་ཇུས་འགོད་བཞེངས། དེ་ནས་ཡང་རིམ་གྱིས་ད་ལྟ་ཇུས་འགོད་མཁན་གཅིག་གི་གློག་བརྙན་གི་ལས་ཀ་ནས་ཡང་འཇུག་དགོས་གི་མོ། དེ་ཡང་ད་ལས་ཀ་གསུམ་དུ་སྦྲགས་ཡོང་དུས་ཡོད་ག་ཟེ། ད་ཆི་ཟེར་མཚམས་མཚམས་མ་སེམས་མ་ཅིག་འགན་འདི་འདྲ་འགྲོ་བྱུང་ཡ། ད་ངས་སྔོན་མ་རི་མོ་བཞེངས་ན་རེད་ལ་ཟེ། དེའི་བར་དུ་ནས་ཡང་ཇུས་འགོད་བཞེངས་ནི་རེད། ཨ་རེད། ད་ང་གློག་བརྙན་ལ་འཇུག་གི་འདུག་གི་རེད་ལ་ཟེ། དེ་ན་མཚམས་མཚམས་མ་འགན་འདི་འདྲ་འགྲོ་བྱུང་གི་མོ། ཨ་རེད། འགན་འདི་འདྲ་འགྲོ་བྱུང་གི་ར། དེ་ནས་ཡང་མཐར་ཐུག་གི་ཧར་སོང་ན་ཡང་སྔར་བཞིན་འགན་འདི་ནང་ནས་སྔར་བཞིན་འདི་ངས་ད་འདི་གློག་བརྙན་གི་སྒང་ནས། ད་ཆི་ཟེར་དགོས་ན་ཁི་གི་ཐད་རོགས་རམ་བྱས་ནས་སློབ་སྦྱོང་བྱེད་དགོས་ན། ཡིན་ན་ར་ད་རུང་སྔར་བཞིན་ཁི་གི་འབབ་ས་ན་འགྲོ་ཆི་ཟེར་ན་ད་སྔར་བཞིན་ཇུས་འགོད་གི་སྒང་ད་ནས་འགྱོ་དགོས་བསམ་གི་མོ། རེད། དེ་རྒྱུ་མཚན་ཆི་ཟེར་ན་ད་ད་ཅི་ང་ན་ཅུང་འགོ་འཛིན་པ་བྱེད་དགོས་ནོ་གི་ནང་བཞིན་ད་མི་གཞན་པ་དེ་མོ་གི་འགན་འདི་ཡོད་གི་ཟེར་དགོས་ནོ་དེ་ལ་ག་ནས་ཟེར་དགོས་ན་རེད་གོ། རེད། དུས་ཚོད་མང་ཟིག་ད་ལོ་གཅིག་ད་ལས་ཀ་འདིའི་གོ་རིམ་ལ་ག་ནས་ད་ལོ་ནས་ཟླ་ལ་འདི་ཤེས་ཧ་ར་དུས་ཚོད་འདི་བསྐྱངས་ཡོང་དུས་ནང་ནས་ད་ཆི་ཟེར་དགོས་ན་རང་གི་དུས་རྒྱུན་དུ་ད་ ད་ང་གཉིས་ཆི་ཟིག་གོ་ནི་རེད། འདི་དུས་ཚོད་མང་ང་གཏོང་ལུགས་གི་བྱ་བ་དེ་གང་རེད། ཨ་ལ་ཟེ། ཡ་རེད། ལས་ཀ་གང་ལས་ན་ཁྱོད་སུན་པོ་མ་རེད། ད་ནི་ད་སུན་པོ་ཡང་མིན། ད་ནི་དུས་རྒྱུན་དུ་འཇུག་གོ་ནོ་ལས་ཀ་དེ་ད་ཧ་ལམ་ངས་བལྟས་ན་འདེམས་དགོས་གི། ལས་ཀ་དེ་གང་སོང་ད་འགྲིག་ག་ཟེར། ད་མ་བྱས་ན་ད་ཁྱོད་སེམས་མ་ཆི་ཟིག་གོ་ན་ཡང་ལས་ཀ་འདི་ལས་རྒྱུ་འདི་ཆི་ཟིག་གོ་ན་ད་དེ་སྤྲོ་བ་མེད། སྤྲོ་བ་འདྲ་འདྲ་མེད་ལ་འོ་ག་ཟེ། ད་སེམས་ནས་ཅིག་ཆི་ཟིག་གོ་ན་ད་ལས་ཀ་དེ་མོ་ལས་དེ་སུན་སྣང་འདྲ་འདྲ་ཡོད་ལས། དེ་མོ་ལས་ལས་ཀ་དེ་འཇུག་གོ་དུས་ད་ཧ་ལམ་ངས་བལྟས་ན་ལས་ཀ་དེ་བཞག་ན་འགྲིག་ག་ཟེར། རེད་རེད། ད་དཔེ་འཇོག་རྒྱུ་ན་ཅིག་ལས་རིགས་འདི་གཉེར་ན་ཁོ་གི་སྒོར་མོ་གི་ཕྱོགས་ནས་ཡང་མང་ང་འབབ་རྒྱུ་གི་རེད། རེད། ཡིན་ན་ཡང་རང་གི་སེམས་གི་གཏིང་ནས་དེ་ཅིག་སྤྲོ་བ་འདྲ་འདྲ་མེད་ན་ད་དེ་ནས་ཡང་འདེམས་གསེས་གི་དགོས་སོང་ནི་རེད་མོ། རེད། ཧ་ལམ་ད་འདེམས་གསེས་ན་འགྲིག་རྒྱུ་བསམ་གི་ང་རང་གི་ན། རེད་རེད། ད་ཆེས་དགའ་ཤོས་ལས་ཀ་ད་ཅིག་དུས་རྒྱུན་དུ་བསམ་བློ་གཏོང་ས་ར། དུས་རྒྱུན་དུ་དེ་ཐོག་དུས་ཚོད་གཏོང་ས། དུས་རྒྱུན་དུ་སློབ་སྦྱོང་བྱེད་ས་ལས་ཀ་དེ་གང་ད་ཆེད་ལས་དེ་གང་ཅིག་ཤི་རིག་ན་འགྲིག་རྒྱུ་དེ་བསམ་གི། རེད་རེད། ད་གང་ལྟར་ཀྱང་རང་གི་དགའ་ཕྱོགས་ལྟར་ལས་རིགས་གཅིག་ཡུན་རིང་ང་གཉེར་རྒྱུ་དེ་ད་ཡང་གལ་ཆེན་པོ་ར། རེད་རེད། ཁྱེད་ཉིད་དེ་ཁ་གསོ་རྒྱུ། རེད་ད། དེ་འདུག་ཟེར་གྱི། ང་མཚོན་ན་ཆི་ཟིག་གོ་ནི་ད་དང་པོ་སློབ་ཆེན་ནས་མཐར་ཕྱིན་ནས་བཟུང་སྟེ་ད་ལས་ཀ་གཞན་པ་གཅིག་ར་ལས་མྱོང་ནི་མ་རེད་མོ། གློག་བརྙན་གི་ཁྱབ་ཁོངས་འདི་གི་ད་ལས་ཀ་རྐྱང་རྐྱང་རེད། ད་པར་ལེན་རྒྱུ་ཡིན་ན་འདྲ། བརྙན་ལེན་རྒྱུ་ཡིན་ན་འདྲ། རྩོམ་འབྲི་རྒྱུ་ཡིན་ན་འདྲ་གི་ལས་ཀ་འདིར་ད་སྤྱིར་བཏང་ང་མཚོན་ན་ཅིག་ད་འདི་ཅིག་རྒྱུན་སྐྱོང་དགོས་ཧྲ་ལ་ཡི་དགོས། ད་གཞན་པ་གི་འོག་གི་ཅིག་ལས་ཀ་གཞན་པ་གི་ཅིག་ཤུགས་རྐྱེན་ཐེབས་རྒྱུ་རྒྱུ་རེད་འདྲ་འདྲ་དེ་མོ་གི་གནས་སྟངས་ར་ད་མེད་གི་མོ། རེད། ང་མཚོན་རྒྱུ་ན་བརྙན་ལེན་རྒྱུ་དེ་ནས་པར་ལེན་རྒྱུ། རྩོམ་འབྲི་རྒྱུ་འདི་ཚོ་ཚང་མ་གི་ལས་ཀ་འདིས་ང་རང་གི་འཚོ་བ་ཅིག་ད་སྤྲོ་སྣང་ཟེར་ན་འདྲ་བདེ་སྐྱིད་ཟེར་ན་འདྲ། ང་ཞིག་སེམས་སྐྱིད་གི་མེད་དུས་ཡི་གེ་ཟ་གི་བྲིས་གི་ཙི་གི་བྲིས་རྩོམ་བྲིས་ནས་བསྡད་ན་རང་གི་སེམས་ཁམས་འདི་དྭངས་གི། དེ་གི་ཡིན་གཅིག་གི་ད་གློག་བརྙན་འདི་ལས་རྒྱུ་ཞེ་གི་ཆེད་ལས་ཞེ་གི་དཀའ་ཁག་ཆེ་ན་རེད་ན་ར། ད་དུས་ཚོད་མང་ང་ཟིག་མ་ཤེས་དང་གློག་བརྙན་དང་པོ་འགྲུབ་སོང་བའི་ཉི་མ་མོ་རེམ་མ་འགོ་རྩོམ་མ་ཐུབ་ན་རེམ་མ་གློག་བརྙན་མ་ཐུབ་ན་ཡང་སེམས་མ་བདེ་བོ་ག་ཟེ། ལས་ཀ་དེ་རེམ་མ་ལས་དགོས་ནས་ལས་ཀ་དེའི་ནང་བུད་སོང་ན་ད་རང་གི་སེམས་ཁམས་དྭངས་ནས་སྤྲོ་བ་ཡོད་ནས་དེ་མོ་ཟེར། རྒྱུ་མཚན་དེ་གི་དབང་གིས་ད་ཅིག་ངེས་པར་དུ་ད་འོག་གི་ཧྲ་ལ་ལས་ད་འདི་རྒྱུན་སྐྱོང་དགོས་ཟེར་རྒྱུ་དེ་མོ་ཟེར་མེད་གི། ད་དེ་རྒྱུན་མ་སྐྱོང་ན་རང་གི་འཚོ་བ་དཀའ་ཁག་པོ་ནས་དེ་མོ་ཟེར། རང་གི་ཅིག་འཚོ་གནས་ར་རང་གི་སེམས་ཁམས་ར་རང་གི་བདེ་སྐྱིད་ལ་ཤུགས་རྐྱེན་ཐེབས་ནས་དེ་མོ་ཟེར། དེ་ད་རང་གི་ཆེད་ལས་དེ་དང་གཞི་གཅིག་ཏུ་གྲུབ་ཡོད་དོ་ནས་མྱི་ཚེ་ར་འཚོ་བ་གཉིས་ཀ་ར། རེད། ང་རང་གི་དོན་ལ་མཚོན་ན་ཆི་ཟིག་གོ་ནི་རེད། ད་ལས་ཀ་འདི་ཐོག་དང་པོ་ཁྱོད་ད་རྒྱལ་ཁབ་ཀྱི་ལས་ཀ་འདིའི་ནང་ནས་ད་ག་འབུད་གོ་རེད། ད་གཟོད་ད་ཁྱོད་རང་གི་ཆི་ཟིག་གོ་ནི་རེད། ད་རང་གི་ཚིག་གཅིག་གོ་ནོ་ཆི་ཟིག་ཡིན་ན། ད་ཁྱོད་ལས་ཀ་འདི་ལ་ཀ་ནས་ད་རྒྱལ་ན་ཆོག་གི་ཕམ་ན་ཆོག་གི། རེད། ད་མྱི་ཚེ་འདི་འགྱོད་པ་མེད་ནི་ཟིག་བྱ་དགོས་གི། ད་རང་གི་དགའ་ཕྱོགས་རེད། རེད། རང་གི་འདི་ལས་དགོས་གི། ད་འདི་ལ་ཀ་ནས་ད་ཁྱོད་རང་གི་ད་མི་ཚེ་གི་ཟིག་གོ་ནི་རེད། རིན་ཐང་ན་ཆོག་གི་ཆི་ཟིག་ན་ཆོག་གི། ད་འདི་ལ་ཀ་ནས་ད་བཙལ་དགོས་གི། རེད། ད་ང་རྒྱལ་ན་ར་ཆོག་གི་ཕམ་ན་ར་ཆོག་གི། ད་ང་འགྱོད་པ་མེད་ཟེར་རྒྱུ་ད་དེ་གི་སེམས་ཁམས་དེ་གཞི་བཟུང་སྟེ་དང་ད་འདི་ལ་ཀ་ཤུགས་རྒྱག་དགོས་མོ། རེད། ད་ད་ཞེ་གི་གལ་ཆེན་པོ་རེད་བསམ་གི། ད་ད་མུ་མཐུད་དུ་ཡོང་ངེ་ད་ང་ད་ལོ་11་12་12་ཟིག་འགོར་སོང་ཟིག། རེད་རེད། ད་འདི་ལས་ཀ་འདི་ལ་ཀ་ད་མུ་མཐུད་དུ་མ་ར་འགྱོ་གི་ཡོད་མ་གཏོགས་འདི་བར་འདི་ནས་ད་ཆི་ཟིག་དགོས་པ་ཟེར་རྒྱུ་དེ་ད་དྲན་གྱི་མེད་གི། དེ་དྲན་གྱི་མེད་གི། ད་འདི་ཇེ་རྒྱས་ཇེ་ལེགས་ཅིག་གཏོང་དགོས་བསམ་རྒྱུ་དེ་མ་གཏོགས་ད་ཅང་བསམ་ཤེས་མེད་གི། རེད། ད་མདོར་བསྡུས་ན་ཡིན་ན་མ་འོངས་པ་ན་རང་གི་འདི་ཕུན་སུམ་ཇེ་ཚོགས་ར་རྒྱ་ཇེ་ཆེ་གཏོང་དགོས་ན། རང་རང་གི་ནུས་པ་བཞིན་དུ་ཆེད་ལས་མ་འདྲ་བ་མང་བོ་མཉམ་འབྲེལ་བྱས་ནས། ད་མདོར་ན་ཆེད་ལས་ཟེར་ན་མ་ཟེར་ན་མྱི་མཉམ་འབྲེལ་བྱ་དགོས་ན་ར། རང་རང་གི་བསམ་བློ་གི་སྟེང་ནས་གཅིག་གཅིག་ག་རྒྱབ་སྐྱོར་བྱས་གཅིག་གཅིག་ག་མཉམ་འབྲེལ་ཡོད་རྒྱུ་གི། ད་ལྟ་གཅིག་བཤད་ན་སྙིང་སྟོབས་ཟེར་དྲར་མ་འོངས་པ་ན་ང་ཚོ་ད་རང་གི་སྒེར་གཉེར་གི་ལས་རིགས་གསར་གཏོད་གི་བྱ་བ་འདི་མུ་མཐུད་དུ་རྒྱུ་ར། འདིའི་ཕྱོགས་ག་ཡང་ངེས་པར་དུ་ཚང་དགོས་ནི་ཆ་རྐྱེན་ཟིག་ར། རེད། རེད་རེད། རེད་རེད། ད་མདོར་བསྡུས་ན་ང་ཚོ་ཆི་ཟིག་གོ་ད་མཉམ་འབྲེལ་བྱ་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད། ད་མཉམ་འབྲེལ་བྱས་ན་གཅིག་ནས་ད་ཟེར་ན་མ་ཟེར་ན་ང་ཚོ་མྱི་ཕན་ཚུན་མཉམ་འབྲེལ་བྱ་དགོས་རེད། གཅིག་གཅིག་གི་ཆེད་ལས་ར་གཅིག་གཅིག་གི་འཇོན་ནུས་དེ་གདེང་འཇོག་བྱས་མཉམ་འབྲེལ་བྱས་བརྩི་བཀུར་བྱས། དེ་ཡིན་ན་མ་འོངས་པ་ན་ད་ང་ཚོ་ད་སྨྱན་སྦྱོར་གི་ལས་རིགས་འདི་ཡིན་ན་འདྲ་དེ་མ་ཡིན་པའི་ལས་རིགས་གང་གཉེར་ན་ར་ད་ང་ཚོ་ཅིག་ཕུན་སུམ་ཇེ་ཚོགས་ར་རྒྱ་ཇེ་ཆེ་གཏོང་ཐུབ་གི། དེ་སྟབས་ཀྱིས་མ་འོངས་པ་ན་ཡིན་ན་ར་ཡང་ཁྱེད་ཚོ་གི་བསམ་པ་བཞིན་དུ་ཟེར་གོ་ནི་ར། དཔུང་ཚོགས་འདི་ཇེ་ཆེ་དང་ཇེ་རྒྱས་འགྱོ་རྒྱུ་ད་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཡ་ཡ་བ་ཐུགས་རྗེ་ཆེ། རེད། བརྩེ་ལྡན་གྱི་ལྟ་མཁན་གྲོགས་པོ་རྣམ་པ། དེས་ན་དུས་ཚོད་ཀྱི་དབང་གིས་དེ་རིང་གི་གོམ་སྟབས་གསར་བ་ཞེས་པའི་ལས་འདི་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།